མ་གི་བྲག་ཁོ་ར་ལས་ལ་ཡ་རྡོ་རྒྱབ་བརྐོས་བཞག་རོ། ཚང་མ་འགྲོ་འགྲོ་གི་འདུག་འོ་དེ་བཞིན་འགྲོ་དེ་ཡོད། རེད་རེད་རེད། ད་ལམ་ཁ་བྲག་ཁོ་ར་གང་རེད་ད། ཨོ་ལྷན་རྒྱས་སྔ་དྲོ་བདེ་ལེགས་ད། དེ་རིང་ང་ཚོ་རྒན་ལགས་ཅིག་དང་རྒན་ལགས་ཁོང་ཚོ་རོགས་པ་ཁ་ཤས་ཤིག་འདུག་དེ་བྱས་ནས་ང་ཚོ་དེ་རིང་དེ་ནས་གནས་མཇལ་ཞིག་ཐོན་ཡིན། གནས་འདི་ལ་ང་ད་ལྟ་ཐེངས་མ་དང་པོ་ཡིན་རོ། ག་འདྲ་ཡིན་ཧ་གོ་མ་སོང་། ད་ད་ལྟ་ཆུ་ཚོད་6་པ་ཡོད་རེད་ཤག་ཨ་ནི་རྒན་ལགས་ཁོང་ཚོ་ཕར་སྒུག་བསྡད་ཤག་རྒན་ལགས་ཁོང་ཚོ་མཉམ་དུ་དེ་རིང་གཅིག་འགྲོ་ཡིན་ད་ལ་ཅི། ག་ལ་འགྲོ་ཡིན་ད། ད་འོ་མ་ས་ད་གནས་དེ་དང་པོ་ཡིན་ལ་ཅི། ཨ་ལེ། ཡ་ཡ། ལགས་སོ། མ་རེད་རྒན་ལགས་ཀྱིས་ང་དོ་ཞིག་འདྲི། ང་སྒང་གི་མོ་དེ་མདུན་ཞིམ་པ་ཞུ། ཁྱེད་དེ་ཞུ། ཨོ་ཁེ་སོ། ལགས་སོ། ཨོ་ཁེ། ད་ང་ཚོ་དེ་ཇར་ཁན་སླེབས་སོང་། ད་ལས་ཞོགས་ཀས་གཉིད་ལ་དེ་ལ་ཡ་གསོལ་ཇ་འདྲ་བོ་མཆོད། མ་ཅང་རི་སྒང་འགྲོ་ནི་རག་ཡོད་ས་མ་རེད་ད། हाँ। वो जगह नाम क्या बोला? कोलेश्वरी। कोलेश्वरी। कोलेश्वरी पर्वत। अब यहाँ जगह नाम क्या है? ये हंटरगंज। अच्छा, ये क्या झारखंड का, बिहार का? झारखंड, झारखंड। ད་འོ་ཙི་ནི་དེ་རིང་གནས་བ་ལས་ར་དེ་གྲོད་ཁོག་སྟོང་པ་ཞིག་འགྲོ་བྱ་བ་ལས། ང་ཚོ་དེང་ལམ་ཁ་ཅིག་བཀག་བྱས་དེ་ལ་ཡང་ཇ་འཐུང་ས་ཆུ་ཉོ་ས་ཚང་མ་དེ་འདུག་ཡ། ད་ནམ་ཞིག་དེ་རིང་ད་ཡི་གེ་ལ། ཞལ་འདོན་དེ་ཚོ་ལྷོད་ལྷོད་གནང་བྱས་རྣམ་པ་ཚོ་ཡང་། སོ་ད་ད་ལྟ་དེ་མོ་ཊ་བཞག་ས་དེ་ལ་རེད་ཤག་ད་དེ་ནས་ཚུར་བྱས་ད་ང་ཚོ་དེ་ནས་ཡར་འཛེགས་འགྲོ་ཡིན་ད། ཆུ་ཚོད་ག་ཚོད་འགོར་འདུག་ལྟ་གིན་ད། དེ་ད་ལྟ་ཆུ་ཚོད་8་དང་སྐར་མ་10་ཟིན་འགྲོ་ཞིག་འདུག་ར། ད་དེ་ནས་ཡར་ཆུ་ཚོད་ག་ཚོད་འཛེགས་ག་ཚོད་འགྲོ་འདུག་ད་རྡོ་རྗེ་གདན་ནས་ཚུར་ཕེབས་དུས་ཙམ་པ་ཆུ་ཚོད་1་འགོར་གྱི་ཡོད་ས་རེད། ཆུ་ཚོད་1། ད་དེ་ནས་ད་ཡར་ད། ད་དེ་ནས་ཡར་འཛེགས་འགོ་བཙུགས་ཀྱི་འདུག་ད། འོ་དེ་འདྲ་ཞིག་ད་ཞོགས་ཀས་དེ་གྲང་སིལ་སིལ་ཞིག་འདུག་སྟོད་ཐུང་དེ་གོན་བསྡད་པ། ད་ཡང་རི་སྒང་སླེབས་ན་ཡང་དེ་ཚ་བོ་ཚིག་རེད་ད། རྣམ་པ་ཚོ་ཕ་ནས་ཆུ་དང་དེ་ཚོ་ཉོ་མི་འདུག་ད། ཡང་ས་དེ་བ་པ་ནི་བོ་ཊལ་सब मिलता है। ཕ་ནས་ཆུ་དེ་ཚོ་ལྗིད་ཁོག་ཚ་རུ་རེད། ཨ་ནི་ཕ་ནས་ཚུར་ཕེབས་དུས་ཞལ་ལག་རྣམས་ཕེབས་དགོས་ན་ཡག་པོ་ཡོད་ས་རེད། རི་སྒང་དེ་ནས་ཡང་ཡང་ལོས་ཅིག་གནས་སྐོར་མཚམས་དང་ཨ་ནི་ཅིག་མཆོད་ཅིག་ཞུས། འདི་བ་ཟ་ཁང་འདྲ་བོ་དེ་དྲག་ཤ་ཡོད་ས་མ་རེད་ད། ད་རྡོ་བརྒྱ་ཞུ་ཚ་བོ་ཡོད་ས། འཇིགས་སུ་རུང་བའི་དུར་ཁྲོད། ད་དགུང་ལོ་བགྲེས་པོ་ཚོ་དེ་ན་དཀའ་ལས་ཁག་པོ་ཆགས་ས་རེད་ད། ངས་རྡོ་བརྒྱ་འདི་མཐོ་པོ་ཞེ་དྲག་མི་འདུག་དེ་དམའ་པོ་བྱས་ནས་གྲུབ་ཆོག་བདེ་པོ་འདུག་ད་སྔོན་མ་སྔོན་མ་སྐབས་སུ་ཡིན་ན་དེ་གནས་འདི་གི་ས་སྔོན་མ་ནས་མིང་གོ་དཔེ་གོ་མྱོང་ཡོད་ར། ཨ་ནི་ག་ཟེར་བ་རེད། སྐབས་དེ་དུས་ཙམ་པ་ད་གནས་འདིར་འགྲོ་བས་ན་ཞེད་སྣང་ཞེ་པོ་རེད། རྐུ་མ་བཅོམ་གི་རེད། བསད་གི་རེད། འོ་ད་འཕྲོག་བཅོམ་བྱེད་གི་རེད་ཟེར་བྱས། ཅེས་ད་དུང་བ་ལས་འགྲོ་ཡ་གོ་བྱས་རག་མ་སོང་། ད་དེ་རིང་དེ་རྒན་ལགས་ཁོ་རང་ཚོ་དེ། ད་ ད་ལྟ་རྒྱ་གར་འདི་ལ་བྱས་པ་ཡིན་ན་མ་གི་ཝ་གི་ད་རི་གཤམ་ནས་ཡི་ག་མི་འདུག་ཀི་ལོ་མི་ཊར་2་འགྲོ་དགོས་རེད་ཟེར་གི་འདུག་ཨོ་དེ་སྙིང་རྗེ། ཤིང་། དེ་རྒྱ་གར་གྲོང་གསེབ་དེ་ཚོ་དེ་ནས་སྒོ་སྒང་ཅ་ལག་ག་རེ་འཁྱེར་འགྲོ་གི་ན་སྦྱིན་མདོག་ཁ་པོ་ཞིག་འཁྱེར་འགྲོ་གི་འདུག་དེ་གི་གྲོང་གསེབ་དེ་བརྒྱུད་ཅིག་སླེབས་པ་ཡིན་ན། མོ་ཊ་ཆུང་བ་དང་ཆེ་བ་སི་དང་སྦག་སྦག་ད་ཡིན་པ་བྱེད་ར། འོ་དེ་བས་འདྲ་ཡང་ཡོང་ས་ཅིག་འདུག་ཁ་ཤས་ཡང་རྒན་གོག་དེ་འདྲ་ཡང་ཞེ་པོ་གོམ་པ་རྒྱག་མ་འདུག་ཡིན་ན་ཡང་དེ་བས་འདུག་མོ་ཊ་འགྲོ་ས་ཅིག་རེད་ཤག་ད་དེ་ནི་ཕར་འགྲོ་ན་དེ་ང་ཚོ་ཕི་ནས་ཚུར་ཡོང་ས་དེ། ད་རྒན་ལགས་ཁོ་ཚོ་ནས་ཕེབས་ཀྱི་འདུག་ཨ་མ། काजू है, बिसलरी पानी है, सिगरेट है खाने पीने वाला। अच्छा, हम सिगरेट नहीं पीते। नहीं, नहीं। ठीक है। इसी तरह। ད་འདི། पपीता, पपीता। སྟོབས་རྒྱ་ཅིག་འགོ་ཚུགས་ད་ཡང་། ད་ཡང་། ད་ཡིག་གང་འགྲོ་ཟེར་པས། སྐུ་ཞབས་ཆུང་ཆུང་ལགས། ག་པར་ཕེབས་ཀྱི་ཡོད། ལ། ད་ང་ཚོ་དགོན་པ་ལ་འགྲོ། དགོན་པ་ལ། ཁྱེད་རང་ཐེངས་མ་དང་པོ་ཡིན་པས། ཐེངས་མ་གཉིས་པ་ཡིན་པས། ང་འདི་ལ་ཐེངས་མ་དང་པོ་ཡིན། ཐེངས་མ་དང་པོ་རེད། ག་འདྲ་འདུག་སྐྱིད་འདུག་སྐྱིད་འདུག་འཚོ་བ་ག་འདྲ་འདུག་ག་འདྲ་འདུག་འཚོ་བ་སྐྱིད་འདུག་ལ། ཨ་ལས། ཁྱི་དེ་ཁྱོའི་གྲོགས་པོ་རེད། ཁྱི་དེ་ངའི་གྲོགས་པོ་མ། ཁྱི་དེ་ངའི་སྐྱ་བི་ཡོང་། ཁྱེད་རང་གྲོགས་པོ་གཉིས་དེ་དེ་རྒྱབ་ལ། གྲོགས་པོ་ཚང་མ་ཡོང་རོགས་བྱེད། གྲོགས་པོ་ཚང་མ་ཡོང་རོགས་བྱེད། ངའི་གྲོགས་པོ་གཉིས་ཀྱང་མ་ཡོང་། ཚེ་ད་ལགས་རྒྱབ་ལ་གཅིག་གཟིགས། दर्शन करने जाना है। हाँ, उधर क्या बोलते हैं? नहीं, नहीं, क्या बोलते हैं? दर्शन करने तो आ ही रहे थे। अच्छा, मैं वो पानी वाला है ना, उधर। क्या है, क्या? चना सत्तू। चना सत्तू, ཨ་ནི་སྲན་མ་གི་རེད། རྩམ་པ། སྲན་མ་གི་རྩམ་པ། ཨ་ཨ་མ་གི། བྲག་ཁོ་ར་ལས་ལ་ཡ། རྡོ་བརྒྱ་བརྐོས་ཤག་རོ། སྔོན་མ་འདི་རེད། ཨ་ནི། སྔོན་མ་ལམ་ཁ་དེ་འདྲ་ཆེད་དུ། ད། ཤེས་ཏེ་སི་མེན་གྱི་དེ་ནས་རྡོ་བརྒྱ་འདྲ་བཟོས་ཏོ། དངོས་གནས་ཡུ་ནིག་འདུག་སྔོན་མ་ལམ་ཁ། དེ་སྔོན་མ་དངོས་གནས་རྡོ་ཁོ་རའི་སྒང་ཕར་དེ་ཆེ་ཞིག་འདུག་ར། ཨ་མ་ཡི་ཤི་དེ་ངས། དེ་སྔོན་མ་དངོས་གནས་ཁོ་ར། ཞུ་དཀའ་ལས་དེ། ཨོ། ད་དངོས་གནས་ཡིན། ལམ་ཁ་ཡུ་ནིག་ཞེ་པོ་ཆགས་འགྲོ་གི་འདུག་ད། ད་ཡི་གང་ལས་ནི་ངས་གནས་བཤད་ཅིག་རྒན་ལགས་ལ་ཡང་གནས་བཤད་རྒྱག་རེ་ཞིག་ཞུ་གི་ཡིན་ད། ཨོ་ད་རྒན། རིན་པོ་ཆེ་ལགས་གཟིགས་དང་དེ་ནས་ལམ་ཁ་ག་འདྲ་ཡག་པོ་འདུག་ཨོ་འདི་ལམ་ཁ་དམིགས་བསལ་རེད་འདུག་ད། དེ་དམིགས་བསལ་བཟོས་འདུག་ར། རྡོ་ཁོ་རང་ལ་མར་བརྐོས་བཞག་འདུག་ད་རང་འདུག་ཨ་ལས་ཞུ་རྒྱབ་བཞིན་མི་འདི། འདུག་ཨ་ལས། རྡོ་ཁོ་རང་མར་བརྐོས་ནས། ད་འདི་ད་ལམ་ཁ་གསར་པ་དཔེ་ཡག་པོ་བཟོས། ད་དེ་ཚུར་ཕྱོགས་དེ་གསར་པ་རོ་ཤེས་ཟིན་གྱི། རེད་ཤག་ཨ་མ་གི། ང་རང་མཐོང་རྒྱུ་ཁོ་རང་། རེད། དེ་དེ། ལྕགས་རི་རིན་པོ་ཆེ་དགོན་པ་ཁོ་རང་ང་ཚོ། ཚང་མ་འགྲོ་འགྲོ་གི་འདུག་འོ་དེ་བཞིན་འགྲོ་དེ་ཡོད། རེད་རེད། ཁྱེད་རང་ང་འགྲོ་ཡིན་ན་གཅོད་བཏང་མཁན་རེད་བ། ད་གཅོད་བཏང་མཁན་དེ་ཚོ་ཡིན་ན། དུར་ཁྲོད་རི་ཁྲོད་གངས་ཁྲོད་ཟེར་དེ་སྒང་ལ། དེ་གཅོད་བཏང་ཡིན་དེ་ཡང་དམིགས་བསལ་ཞིག་བཙུགས་ཡོད་རེད་བ། དེ་བཞིན་འགྲོ་གི་ཡོད་ད་དུར་ཁྲོད་ཟེར་རེད་ཟེར་གི་འདུག་ལགས་ལགས་ལགས། དེ་ད་རྒྱ་གར་མང་པོ་ཞིག་སླེབས་དེ་ནས། རྒྱ་གར་དེ་ཚོ་གནས་གཟིགས་དུས་སུ་ར། སྐུ་ ཁོ་ཞུ་ཏོ་ཤི་ཏེ། བིས་ཀིཊ། ད་སི་ད་ད་ངས་ཆུ་ཚོད་8་པ་ཟིན་པ། ད་དེ་9་པ་ཟིན་འདྲ་ཅིག་འདུག་ད་དུང་སླེབས་མ་སྟེ། ཧོ་ད་དེ་ནས་ད་དུང་ལམ་ཁ་དེ་དེ་ས་གན་དེ་ས་རུ་ས་དྲུག་ཏུ་ད། དགོས་ཡག་གི་ཡི་གེ་དུ་མ་སྦྱང་། མོ་གོ་འཁྱམ་ག་འགྲོ། ཤུ་གར་རྩ་མེད་སོང་། འབྲུག་ཆེན་རིན་པོ་ཆེ་ནས་བླ་མ་མོ་གོ་རྩ་མེད་སོང་ཟེར་ཏེ། जाने वाला शुगर नहीं जाता है, पढ़ने वाला पैसा नहीं। ཚ་བ་ལ་མ་སྐྱེས་མི་འདུག་ཁོ་སི་སེན་གཅིག་མ་མི་འདུག་ཨ། ཁོ་ཆུ་སྦང་ཐུབ་ན་དཔེ་ང་མངར་མོ་ཡིན་ན་ནི་ཡིན་ང་ཐོན་ཡོད་ཡོད་འདྲ་དཔེ་ཡང་ཡིན་པོ་ཁ་ཅན་ཅན་ཡིན་འདུག་ཡིན་འདུག་བེར་ཏོ་ཟེར་རེད། བེར་ཏོ་ལ་ཡིན་འདི་ར་གན། བེར་ཏོ་ལ་འདི་ར། བེར་ཏོ་རེད། སྔོན་པོ་རྡོག་རྡོག་དེ། ཤ་བ་རི་ལ་མང་པོ་སྐྱེས་འདུག་དེ་ཡིན་ཟེར། ཡ། ད་དེ་ནས་དངོས་གནས་དཔེ་གཟར་པོ་འདུག་ད་ལམ་ཁ། རི་བོ་བྱ་རྐང་ལས་ལམ་ཁ་དེ་གཟར་འདུག་ད་དེ་ནས། ད་དེ་ནས་རྒན་གོག་ཕེབས་ཡ་རེད་མི་འདུག་ད། པུས་མོ་དཀའ་ལས་ཡིན་གྱི་འདུག་པུས་མོ་ཏག་ཏག་བཟོ་ས་རེད། ཡག་ཤོས་ཏིས་དྲག་གི་ནས་མང་ཤོས། དངོས་གནས་སུ། བར་དུ་ཧིན་དུ་གི་ཨུ་རུ་སུ་དེ་ནས་སྒོ་དཀྱིལ་དེ་སྐྲ་དེ་བཤད་བྱ་འོ་དེ་གི་ཆུ་ལུད་དེ་དེ་ནས་སྐྲ་དེ་ཚོ་བར་ཚང་མ་དེ་གཡུག་ཤི་ཚེ་ག་འདྲ་རྫོགས་དུ་བབ་རེད། ཡིན་དེ་ན་गंदा यार। और यहाँ में गंदा है, ना। बहुत गंदा, गंदा, गंदा। बहुत गंदा कर के। आओ। ངོ་མ་འདི་འདོད་ཟེར། ཨ་ལེ། སིག་པ་ཁར་བཏང་དོ་འདི། དུ་དུ་དུ་དུ། ཕ་ལོང་པ་ར་འུ་ཕ་ལོང་པ་ར། हाँ। उधर से रास्ता है। རེད་རེད། ངོ་མ་འདི་རེད། ལམ་ཁ་འདི་རེད། ཨ་ལེ། ཉི་མ་ཉི་མ་ལམ་ཁ་འདི་ནས་ཡར་ས། ངོ་མ་གི་ཆགས་རབས་ཀྱི་ས་སྐྱོ་རོ། ཧ་ཧ་ཧ། འདི་འདི་ཧ་གོ་ཅེ། ཧ་གོ་མ་སོང་། འདི་མི་གི་ངོ་མ་ཆགས་རབས་ཀྱི་ས་སྐྱོ་རོ། འདི་ལ་འདི་འདི་ལ་འུ་ཟེར། ཨ་ལེ། ང་ཚོ་སིག་པ་ཟེར་གི་རེད། ཨ་ལེ་ཚིག་པ། འདི་རྡོ་ཡ་མི་གི་ནི་སྤྱི་ཚོགས་རྙིང་པ་མི་ཤུགས་ཆེན་པོ་མ་འདི་གི་རྡོ་བཏགས་རྡོ་བཏགས་ཆོག་གི་མ་རེད་བ། གྱང་རེད་ཡ། རྡོ་རྡོ་སིག་པ་རེད། ཨ་ལེ། བཟོ་སྐྱོ་རོ་སྤྱི་ཚོགས་ངོ་མས། ད་ལྟ་རྒྱ་གར་གནས་ཤི་ལེས། ད་དེ་ཚོ་དམར་མཆོད་ཕུལ་ས་མེད་འགྲོ་བསམ་ས་ཞིག་ད་ཞེ་ན་ཚ། ཨ་མ། ད་ང་ཚོ་ཧིན་དུ་ལྷ་ཁང་དེ་རེད་ད། ཨོ་འདི་འདུག་ད་དུས་ཚོད་ཅིག་ལ་དེ་ལ་མི་བེད་དགོས། ཞུགས་ལེགས་ལེགས་འདུག་ཁོ་ཚོ་ད་ངེས་པ་རྒྱ་གར་དེ་དུས་ཚོད་ཅིག་ལ་ཁོ་ཚོ་དེ་ཆོས་ཀྱི་དུས་ཆེན་བྱེད་ས་ར། མི་ཞུགས་ཁང་དེར་ལ་ས། कैंडल चाहिए साथी? Candle, candle. ऊपर में जलता है candle, candle. Okay, okay, okay. ठीक है। लो साथी। लिट्टी चोखा। ཨོ་ཡ། ཨོ་དེ་ད་སོ་འགྲོ་ཞིག་འདུག་དེ། སོ་བ་ཞུ་ཞིག་འདུག་དེ། Hello. Hello. སྔོན་ལ་བྱུང་ངོ་སྐྱེ་རོ་སྔོན་ལ། དེ་རེད་དེ་རེད་དེ་རེད། ཁོང་ཚོ་ཡང་། ཅིག་ཟེར་བཞིན་ད། ད་ད་དུང་དེ་ནས་ཡར་འགྲོ་དེ་དེ་ཕར་ཁོ་རེ་གང་ལ། Oh my god. ད་དེ། ད་ཀོ་ཉེ་ལ་རྒྱུགས་སུ་ད་དེ། མགྱོགས་པོ་དེ་ལ་འོ་ནི་བཞུགས་བསྡད་རེད་འདུག་ག་གཟབ་གཟབ་བྱས་ནས་བཞུགས་བསྡད་རེད་འདུག་ག་འདི། ཁོ་ད་རླུང་ང་ཚོ་མཇལ་ཁ་ཡོང་གི་ར། ཁོ་རླུང་རྟ་མང་པོ་ཞིག་འཁྱེར་འགྲོ་སྟེ། ཨོ་ཧོ། ད་དེ་ནས་རྦད་ཁོ་ར་བྱ་གང་རེད་ད། ད་ཆུ་ཚོད་9་པ་ཡོད་ཟེར། ཨ་མ་གེ། ཨ་མ་འོ་ནས་དེ་ནས་རི་གང་ས་པ་ཐར་རྐྱང་རྐྱང་ཞིག་ད་ལམ་ཁ་བྲག་ཁོ་ར་གང་རེད་ད། ཨ་ཡ་མིག་ཤེལ་གྱི་ལྷག་འདུག་ཨོ་གང་ལ་འཛག་མེད་ད་དེ་རིང་། ཨོ། ཁ་རྩ་ནས་མི་འདུག་ཡ་མཚན་པོ་ཞིག་ཡ་མཚན་པོ་འདུག་ཨ། བ་ངོ་ཆེན་པོ་ཞུས་འདུག་ཧང་སང་། རི་བར་གང་ཚ་བ་གོང་རེད། རྡོ་གི། རྡོ་གི་ནང་ན་ཤིང་སྐྱེས། ད་དེ། ཁོ་ཚོ་དེ་ཁྲ་འབྲུག་རྒྱག་ས་ཆུ་རྒྱག་ས་དེ་ཡིན་ཟེར་ད། ཁོ་ཚོ་སུ་མིང་པུལ། ད་འདི་འདྲ་ཞིག་དེ་ལ། ད་ཆར་པ་བཏང་ན་འོ་ཙི་ཡིན་ཟེར་མི་ཤེས། ཆུ་དཀོན་པོ་ཡིན་ཟེར་དེ་ནས། ཡ་ད་དུར་ཁྲོད་ཀྱི་ས་ཆ་དེ་སླེབས་ཡོད་ཟེར་ཏེ། ད་དེ་ཁོ་གཉིས་ལ་དེང་གི་ང་ཚོ་མཐོང་ར་ཞུ་ཞིག་ངས་རྒྱུག་འགྲོ་སོང་། ད་ཁོ་དེ་མེ་འགྲོ་ཞིག་པ་ཅིག་ཆེན་ཡིན་ཟེར་ཏེ། ད་དེ་འདྲའི་འགྲོ་སྲིད་ཀྱི་ཟེར་གནས་དེ་རེད། དུར་ཁྲོད་དེ། ད་འོ་ནང་སུ་ཕ་ཆོས་ཡ་གྲིབ་ནག་ཅིག་ལྡན་ད། ཉི་མ་ཚོགས་དུས་དེ་ལ། अब घाट है बोला, कुछ पर मतलब नहीं कि कितना साल में, कितना दिन में, हाँ? 2500 साल। 2500 साल का किसको पता चल गया? किसने बोला? First time. वो है ना? किताब में पढ़े हैं। किसी किताब में है? 2500 साल। हाँ, किसी किताब में है? हैं? कौन सी किताब में? बोध गया मिलता है गुरु जी। नहीं, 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 वो तो क्वेश्चन अलग है ना। मैंने क्वेश्चन क्या बोला? वो འཇིགས་སུ་རུང་བའི་དུར་ཁྲོད་है बोला, किसी ने कंफर्म किया? ཆོས་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་སོ་སོ་གསུམ། གུ་རུ་པདྨ་སིདྡྷི་ཧཱུྃ། ནུབ་ཕྱོགས་དུར་ཁྲོད་ཆེན་པོ་ལ། སྒྲུབ་མཆོག་བདག་ལ་དབང་བཞི་བསྐུར། བཀའ་དང་ལུང་འདྲེན་པ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། འདི་གཅིག་མ་གཏོགས་མ་བཞག་སྟེ་ཚེ་ལ་དབང་ལྡན་ལ། ཚེ་ཀྱང་འདུ་བྱེད་བདག་གི་སྡོང་གྲོགས་མཛོད། ཧཱུྃ་ཉི་ཟེར་ཆེན་པོའི་ཚུལ་ལ་ཕྱག་འཚལ་ལོ། ཕྱག་དང་ཐམས་ཅད་དུ་ན་ཡང་། ནག་པོ་ཆེན་པོ་རྟག་པའི་ཞལ་དུ་སྤྱན། ཕྱག་དྲུག་དྲུག་ཅུའི་སྤྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་འབར་བ་ཕྲེང་བ་འཛིན། ཐ་མ་ཏ་མ་ར་ཎ་དྲག་པོའི་སྦྲུལ། གཡོན་པ་ཐོད་པ་ཐང་ལ་འཛིན་དུ་གསོལ། ནུབ་ཀྱི་ཞགས་པ་བཟུང་ནས་བྱང་བར་གྱུར་ཏེ། དྲག་པོ་ཞལ་ནི་མཆེ་བ་རྣམ་པར་གཟིགས་པའི། ཕྱག་འཚལ་དྲག་པོ་དབུ་སྐྲ་ཅན། དཔྲལ་བར་སིནྡྷུ་ར་ཡིས་ལེགས་པར་བརྒྱན། ཞི་བར་མི་བགྱིད་རྒྱལ་བར་བགྱིད་དུ་སྩལ་ན། ཁྲག་འཐུང་མི་མགོ་ལྔ་བརྒྱས་ཐུབ་པར་བརྒྱན། ལས་ཀྱི་གདུག་པ་ལྔ་ཡི་དབུ་ལ་བརྒྱན། ཕྱག་ནི་སྲིན་པོ་གཏུམ་པ་ལས་མཛད་པའི། དཔལ་ལྡན་ཞབས་དྲུག་པ་ལ་ཕྱག་འཚལ་ལོ། སངས་རྒྱས་བསྟན་པ་སྙིང་པོ་སྲུང་བ་དང་། སངས་རྒྱས་དགོངས་པ་སྙིང་པོ་དང་། མང་པོ་ཅིག་དང་ལས་ཡོངས་མི་དགའ་བ་དང་ལྷ་མོ་མ་དང་དང་མམ་ཅི་རིང་དང་བ་ཅང་དུ་ཅི་གོང་སོང་བ་དང་ཁོ་དང་སེམས་ཀྱི་མ་དང་ཆུ་མ་ཀ་ལ་དང་ར་ཟེར་བ་ང་ལ་སོགས་ཤེས་དེ་ཅང་གོར་ཅི་རང་ཅི་བ་དང་མ་དང་ལོ་སེམས་དུ་བ་དང་དུ་རུ་ཟེར་ཡབ་ཅི་དེ་ཅི་ནང་པ་དང་ཟེར་ནི་ཡི་གེ་མ་དང་ལ་ཟེར་དང་ཟེར་ཅང་ནོ་དང་ཅི་ནོ་ཟེར་བ་དང་མ་ཅི་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ཏེ། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར། སྐད་ཅིག་ཙམ་ཡང་བློར་ལྡན་མི་སྐྱེ་ཞིང་། རྒྱུ་མཚན་ལེགས་པར་མཐོང་བའི་མིག་གིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ། མཛད་པ་རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། མ་འོས་ཆོས་སངས་རྒྱས་མཁའ་འགྲོ་མའི་ཆོས་དབྱིངས་ཡེ་ཤེས་འོད་ཟེར་གྱིས། དངོས་ལ་འདི་དབང་འདི་དབང་འདི་འདི་ལ་ཟེར་གྱི་རྣམས། ཧོꯏ། ཧོꯏ། ཤར་ཕྱོགས་རྡོ་རྗེ་མཁའ་འགྲོ་མའི་མེ་ལོང་ཡེ་ཤེས་བརྟུལ་ཞུགས་ཀྱི། ཞེ་སྡང་ལ་འདི་དབང་འདི་འདི་དབང་འདི་འདི་ལ་ཟེར་གྱི་རྣམས། ཧོꯏ། ཧོꯏ། ལྷོ་ཕྱོགས་རིན་ཆེན་མཁའ་འགྲོ་མའི་མཉམ་ཉིད་ཡེ་ཤེས་བརྟུལ་ཞུགས་ཀྱི། ང་རྒྱལ་ལ་འདི་དབང་འདི་འདི་དབང་འདི་འདི་ལ་ཟེར་གྱི་རྣམས། ལ། པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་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 པདྨེ་ཧཱུྃ་ཧྲཱིཿ། ཚེ་འདི་ཉིད་ལ་མངོན་དུ་འགྱུར་བར། གལ་ཏེ་བྱ་རྒོད་བརྩོན་འགྲུས་སྟོབས་ཆེན་པས། ཚེ་འདིར་ལམ་གྱི་གྲུབ་མཐའ་མ་མྱོང་ན། འཆི་བའི་དུས་སྐབས་བདག་གིས་སྟོན་འཛིན་མཛོད། དགོངས་པ་མི་གཡོ་ངང་ནས་འཕོ་བར། རྣམ་པར་ཡང་དག་པར་རྗེས་སུ་ལྟ་བའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད། སྟོང་པ་ཉིད་ལས་ཀྱང་གཟུགས་ཅན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་དྲི་མ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བུ་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པས་ན་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟག་པ་མེད་པ་ནི། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བུ་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འདོད་ཆགས་མེད་དེ་གསུམ་ལ་འགྲོ་བ་མེད་ཅིང་འགྲོ་བ་ཕྱིན་ཆད་ནི་འདི་ཉིད་མ་ལས་འདས་པའི་མཐའ་རུ་ཕྱིན་ཏོ། དུས་གསུམ་དང་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བུ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མ་ཉམས་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྟན་པ་ནས་བརྟན་པར་བྱེད་པའི་ཆེད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ནི་བ་ཏ་ཡ་ཐ་ཨོཾ་ག་ཏེ་ག་ཏེ་བྷ་ར་ག་ཏེ་བྷ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར། རང་བཞིན་སྟོང་ཉིད་ལྷུན་གྱིས་གྲུབ་པར་ཤོག། རང་བཞིན་དག་པའི་དགེ་བ་འདིས། འཁོར་བ་ངན་སོང་དོང་སྤྲུགས་ནས། སྲིད་མཚོར་སླར་ཡང་མི་གནས། བྱང་ཆུབ་སྐུ་གསུམ་མངོན་གྱུར་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཆོག། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཡོངས་ལ་དར་རྒྱས་ཤོག། བདག་གི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་བགྱིས་ནས་དཔལ་ལྡན་བླ་མའི་ཐུགས་དགོངས་ཡོངས་སུ་རྫོགས་པའི་ཡོན་ཏན་དང་ལྡན་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་དུ་གྱུར་ཅིག། མཁྱེན་པ་དང་བརྩེ་བ་གནས་པ་གསུམ་མཐར་ཕྱིན་རྫོགས་པའི་སངས་རྒྱས་སུ་གྱུར་ཅིག། འགྲོ་བ་རིགས་དྲུག་ན་གནས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་མྱུར་དུ་མངོན་པར་རྫོགས་སངས་རྒྱས་པར་གྱུར་ཅིག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས། གཏེར་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ། དེར་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཀུན། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ། ཏ་ཡ་ཐ་པཉྩ་ཏྲ་ཡ་ཝ་བུདྡྷ་ན་ཡེ་སྭཱ་ཧཱ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེའི་རྒྱུན་བཟུང་དུ། འཇུག་པའི་ལམ་ཇི་བཞིན་གསལ་མཛད། གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། མཚུར་སྟོན་འཇིགས་མེད་ལྷ་རིར་ངག་དབང་རྒྱལ་མཚན་འབར། ཨོ་རྒྱན་པདྨའི་རྒྱ་མཚོའི་མདོག། ལྔ་བདོའི་འགྲོ་ལ་ཐུགས་བརྩེས་རྟག་གཟིགས་པ། གྲུབ་སྲས་གར་བུ་རྡོ་རྗེའི་ཞབས་བརྟན་གསོལ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མིག་གིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། དམ་པས་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེ་བོ་གསར་དང་ཡོངས་ལ་ཁྱབ། དམ་པའི་སྦྱིན་བདག་མངའ་ཐང་འབྱོར། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ ད་ང་ཚོ་དེ་ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་མཆོད་རེད། ཨ་ནི་སེར་ཆ་ཞིམ་པོ་མང་པོ་བསྣམས་ཤག་ཐུགས་རྗེ་གནང་། མང་པོ་མ་སྟེར་མང་པོ་མ་སྟེར། ལགས་སོ། ད་ང་ཚོ་ད་མར་ལོག་འགྲོ་གི་ཡིན། ད་ཆུ་ཚོད་11་ཡོལ་སོང་། ད་ཕ་གི་ཚེ་འགྲོ་ཐུབ་མ་སོང་། ང་ཚོ་དེ་རྒན་ལགས་ཁོང་ཚོ་གཅོད་སྙན་པོ་ཞུ་བཏང་གནང་སོང་། འདི་ལ་འདུག་སེ་བསྡད་དེ་ཡིན་པ། ཕ་གི་རང་ཞུ་དམིགས་བསལ་དུ་མཇལ་ཡོད་ས་མ་རེད། ད་དུ་བ་ཁ་ཤས་ཁོང་ཚོ་གི་འདྲ་མ་འདྲ་གཅིག་ཡོད་རེད་གཉིས་ཡོད་རེད་ཞིག་ལབ་ལབ་གི་འདུག་ར། ཚང་མ་ལ་འགྲོ་མེད།